ང་ངེས་པར་དུ་ཐོབ་རེད། དེ་སོང་ཡོང་དུས་ས་ད་ང་རང་ཚོ་དེ་རིང་ཚོགས་སྒྲུབ་བཟོ། ཚོགས་སྒྲུབ་བཟོ་འོང་ས་ལ་དེ་ནས་མྱི་ཚང་མ་སྐྱིད་པ་རེད་བལྟས་རེད་ཡོད་རེད། དེ་ནས་ཀླད་པ་ཚང་མ་སྐྱིད་པ་རེད་བལྟས་རེད། དེ་ནས་དེ་རེད་ཨེ་འགྲོ་མི་འགྲོ་དེ་དེ་ནས་ད་བློ་མ་ཁེལ་ན་ད་ཟེར་འཕྲོ་ཆ་ཡར་ཉོ་རྫས་རྙེད་ན་ཉོས་ཆོག་ཉོ་རྫས་མ་རྙེད་ན་ད་ཨེ་དོན་ཚོ་དེ་མེད་བཙོང་བྱ་ངོ་མ་ཡོད་ད་ཟེར་འཕྲོ་ཆ་ཡོད། དེ་ནས་ད་དེ་ནས་བཟོ་འོང་དུས་ས་ལ་དེ་ང་རང་ཚོ་གི་འདི་ག་ཚོགས་སྒྲུབ་བཟོ་འདི་སྐྱབས་འགྲོ་འདོན། དེ་སྐྱབས་འགྲོ་འདི་བཤད་ཡོང་དུས་ས་ལ། འདི་སྐྱབས་འགྲོ་འདི་བཤད་ཡོང་དུས་ས་ལ་ད་བཤད་ལུགས་གཉིས་བཟོ་རྒྱུ་ཡོད་རེད་འདི་ལ། སྐྱབས་འགྲོ་འདི་ལ་བཤད་ལུགས་གཉིས། བཤད་ལུགས་གཅིག་བཟོ་འོང་ན། ཨོ། སྐྱབས་འགྲོ་བཟོ་རྒྱུ་དེ་མཚན་ཉིད་ཅི་འདྲ་བཞག་དགོས། སྐྱབས་འགྲོ་ཟེར་རྒྱུ་དེ་ལ་དབྱེ་བ་ཅི་འདྲ་ཡོད། དེ་ནས་དེ་ཚོ་མང་པོ་ཅིག་བཤད་ཡོང་རེད། དཔེ་ཆ་མཁན་གྱིས་དེ་ནས་ཁ་བཟང་ཟེར་འདྲ་ཅིག་ཡོད་རེད། དེ་ནས་ད་ལྟ་ང་རང་ཚོ་གི་ཁ་བཟང་དུས་ཚོད་ཐོག་མ་འདི་ཉམས་ལེན་བཟོ་དུས་ཚོད་ཐོག་ཏུ་ཡོད། ཉམས་ལེན་བཟོ་དུས་ཚོད་ཐོག་ན་དེ་ནས་བཤད་ལུགས་ཁ་ཁ་ཅིག་ཡོད། སྐྱབས་སུ་འགྲོ་མཁན་སུ་འགྲོ། སྐྱབས་སུ་འགྲོ་ས་ག་ན་འགྲོ། སྐྱབས་སུ་འགྲོ་ལུགས་ཅི་འདྲ་སུ་འགྲོ། དེ་ནས་དེའི་སྒོ་ནས་དེ་ནས་གཙོ་བོ་ཤེས་ཡོང་རྒྱུ་ནི་ཡག་པོ་ཡོད་རེད། དེ་བཟོ་ན་ད་སྐྱབས་འགྲོ་ཟེར། དང་པོ་སྐྱབས་འགྲོ་ཟེར་ཅི་ཚོ་ལེན་ས་ད་འོ་ཟེར་འོང་ན་འདི་འདྲ་རེད། ད་ང་རང་ཚོ་མི་ཐམས་ཅད་བསམ་བློ་གཏོང་དུ་ཞུ་ཡ་རེད་གོ། མྱི་ཚང་མ་དེ་ད་ལོ་ན་ནི་ཁྱེད་སྐྲག་གི་རེད་དེ་ཡ་རེད། ངས་ད་ཟེར་ཟེར་ལེ། མྱི་ཚང་མ་དེ་འཇོན་དུ་ཞུ་ཡ་རེད། ད་ང་ཚོ་ཟ་ལུང་འཐུང་ལུང་དུ་འཇོན་གྱི་བཟོ་ལ། ཟ་ལུང་འཐུང་ལུང་དུ་འཇོན་གྱི་བཟོ་འདུག་དེ་ནས་དགོན་པ་འདི་གས་ད་ལྟ་ལྷག་པར་དུ་དེ་ནས་མི་མང་ཐམས་ཅད་ལ། དེ་ནས་ཆོས་ལུགས་ཀྱི་སློབ་གསོ་སྤྲད་རྒྱུ་འདི་གཙོ་ཆེན་གྱི་རེད། ད་དྲན་ཡོང་རྒྱུ་མཚན་དེ་མི་མང་ཐམས་ཅད་འཇོན་གྱི་བཟོ་ལ། ཁྱོད་རང་ཚོ་བཙན་བྱོལ་ད་ལྟ་འགན་ཁུར་ཆེ་ཤོས་དེ་ངས་ད་ལྟ་མཛད་ལེ་ལོ་30 40 50་ནང་ལ་ཡོད་མི་དེ་ཚོ་རེད། དེ་ཚོ་ཅི་རེད་ཟེར་ན་ཁོ་རང་དེ་ནི་སྤྱི་ཚོགས་ཐོག་ནས་ད་ལྟ་ལས་ཀ་ལས་ནས་འཇོན་འདུག་ལེ་རེད། ང་རང་ལ་ཕ་ཡོད་ལེ་རེད། མ་ཡོད་ལེ་རེད། དེ་ནས་བཟའ་ཚང་ཡོད་ལེ་རེད། བུ་ཡོད་ལེ་རེད། བུ་མོ་ཡོད་ལེ་རེད། བུ་བུ་མོ་དེ་ཚོ་གིས་དེ་ནས་ཕ་མ་ལམ་དུ་ཞུ་ཡ། ཕ་མ་གི་འགྲོ་ལུགས་བྱེད་ལུགས་ཚང་མ་དེ་དེར་འགོས་ཡོང་། དེར་གྱི་འགོས་ཡོང་དུས་ས་ལ་ད་ཁྱོད་འགོས་ཡོང་གི་ཅི་ད། དེ་ནས་དེ་བཏང་ཞུ་ཡ། ཕ་སི་རྒྱ་ལ་དགའ་ན་བུ་ལ་སི་རྒྱ་གི་དེ་ནས་འགྲོ་ལུགས་འགོས་ཡོང་། དེ་ནས་ད་ལྟ་དེ་ནས་ཟེར་ཡོང་དུས་ས་ལ་ད་ཁྱོད་རང་ཚོ་ལ་དེ་ནས་སྤྱིར་བཏང་ན་བོད་མི་རིགས་ཀྱི་འཚོ་བའི་གོམས་གཤིས། བྱེ་བྲག་ཏུ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་བསམ་པ་བཟང་པོ་དེ། ད་ཁྱོད་རང་གི་རྒྱུད་ལ་ཆགས་ཐུབ་ན། དེ་ནས་ད་ལྟ་རང་གི་ཁྱིམ་མི་གི་དེ་ནས་ནང་ལ་ཡང་དེ་ནས་དེ་འགོས་ཐུབ་ལེ། དེ་འགོས་ཐུབ་དུས་དེ་ནས་ཁྱིམ་པ་ཕོ་མོ་ཐམས་ཅད་ག་དེ་ནས་གནས་ཆེན་སྐྲག་པོ་རེད། ད་གནས་ཆེན་པོ་སྐྲག་པོ་ཚེ་སྔ་གི་མི་ཐམས་ཅད་གནས་ཆེན་ཅི་ཡོད་ལེ་མ། ངས་ཁ་སང་ཟེར་མ་རེད། ངས་ད་ཟེར་ཟེར་ཁ་སང་ཅི་ཡོད་ན་སང་ཉིན་དེ་རེད། སང་ཉིན་ཅི་ཡོད་ན་གནངས་ཉིན་དེ་རེད། ཁྱེད་ནི་དེ་ནས་ད་ལྟ་འགྱུར་འགྲོ་ལེ་མ། ད་ལྟ་གི་མི་ཐམས་ཅད་ཨེ་འདུག་འགྱུར་ས་གི་ལམ་ཁ་ཕལ་ཆེར་ཕུ་ན་བཏང་འདུག་དུས། དེའི་ནང་ནས་ང་རང་གིས་དེ་ནས་ཚོགས་ཀྱི་མ་ཟིན་ན་དེ་ནས་ནང་ག་རེ་ནང་འགྲོ་ཧ་གོ་ལེ་མ། དེ་ནས་ངས་ཟེར་ལེ། དེ་ནས་ད་ལྟ་འདི་ནང་པ་སངས་རྒྱས་པའི་གི་རིག་གནས་དེ་ལ་ལོ་ནང་པ་སངས་རྒྱས་པའི་ལམ་ལ་ཞུགས་སོང་ན་མྱི་གཅིག་ཚུར་སྐྱེས་དུས་མྱི་གཅིག་སྐྱེས་དུ་ཡོད་རེད་གོ། དེ་ནས་གྲི་གེ་ཆུང་ཆུང་མི་སང་དེ་རིང་སྐྱེས་དུ་ཡོད་ན་སྒྲིག་སྒྲིག་བཟོ་འདི་ན་བཞག་རྒྱུ་ན། ཨོ་འདི་དེ་ནས་རྐུན་མ་ལ་འགྱུར་འགྲོ་ས། འདི་དེ་ནས་མཁས་པ་ལ་འགྱུར་འགྲོ་ས། འདི་སྨན་པ་ལ་འགྱུར་འགྲོ་ས་སུ་ཡོད་མ་གི། དེ་ན་འདྲ་འདྲ་འདྲ་ཡོད་རེད། དེ་ནས་སུ་མྱི་གསུམ་སྐྱེས་ཚར་དུས་བུ་གསུམ་སྐྱེས་ཚར་དུས་བུ་གསུམ་དེ་དེ་ནས་ཕ་ཁོ་མ་གསུམ་དེ་དངོས་ལ་དེ་ན་བཞག་ཡོད་ཀྱི་ནི་ཁ་ཧ་བུ་ཁ་རེ་རེ་དེ་ཧ་གོ་ལ་མ། འདྲ་འདྲ་དེ་རེད་བལྟས་དེ་ཡར་ཁོ། མྱི་སྐྱོན་སྐྱོན་རེད་དེ་ཡག་དེ་ཁྱེད་ཡོང་དུས་ས་ལ་དེ་ནི་མི་འདྲ་རེ་རེད་འགྲོ་རེ་རེད། ལ་ལ་རྐུན་མ་འབྱུང་རེད། ལ་ལ་ཁྲོམ་པ་འབྱུང་རེད། ལ་ལ་དཔོན་པོ་འབྱུང་རེད། ལ་ལ་དེ་ནི་ད་ལྟ་མཁས་པ་འབྱུང་ནི་རེད། ཅི་རེད་འོ། དང་པོ་ཕ་གི་ཅུ་རི་བཙལ་དུ། ཕ་གི་ལ་ཅི་འགོས་ཡོང་གི་དང་། དེ་ནི་མ་ལ་ཅི་འགོས་ཡོང་གི་དང་། དེ་ཚོ་འགོས། དེ་ནི་སྤྱི་ཚོགས་ཐོག་ནས་འགོས་ཡོང་ནི་འདྲ་མི་འདྲ། དེ་འགོས་ཡོང་དུས་ས་ལ་ལ་ལ་རྐུན་མ་བཙོན་ཁང་ནང་བཙུད། མེ་མདའ་རྩེ་རྒྱས་ཕ་བསད། དེ་ནས་ལ་ལ་དེ་ནས་ད་ལྟ་དཔོན་པོ་རེད་ཟེར་ནས་ཁྱེད་རང་མི་ཟ་རྒྱུ་འབྱུང་བཟོ་འགྲོ། དེ་ནས་འགའ་རེ་མཁས་པ་རེད། ཁྱེད་འགའ་བར་བར་ཤེས་འགྲོ། དེ་ནས་འགའ་རེ་སུག་པོ་རེད། ཁྱེད་རང་རྒྱུ་སོགས་ཡིན་ནི་དང་། འདྲ་མི་འདྲ་རེད་བལྟས་ཏེ། ཅི་ཟེར་ན་སྤྱིར་བཏང་གི་དབང་དུ་བྱས་བཞག་ན་སྐྱེ་བ་སྔ་མའི་ལས་ཀྱི་རྣམ་པ་སྨིན་པའི་དབང་གིས་ལུས་ཡིན་ཏེ། ཚེ་འདི་ལ་ཡང་མང་པོ་ཅིག་འགོས་ཡོང་གི་ཡོད་ལ། དེ་ཚོ་འགོས་ད་ག་རེ་འགོས་དགོས་ཡ། དེ་ནས་དེ་འདང་རྒྱག་དགོས་ས་ཐུག་དུ་ཡོད་རེད། དེ་ཟེར་ཡོང་དུས་ས་ལ། དེ་འདྲའི་འགོས་ཡོང་དུས་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་ལམ་ལ་ཞུགས། ཉམས་ལེན་བཟོ། སྒྲུབ་པ་བཟོས་སོང་ན་མྱི་གཅིག་ཚུར་སྐྱེས་དུས་མྱི་སྐྱེས་དུ་ཡོད་རེད་ལ། ཕར་ཤི་དུས་སངས་རྒྱས་བལྟས་དུ་ཡོད་རེད། སངས་རྒྱས་ཀྱི། མྱི་སངས་རྒྱས་འགྱུར་འགྲོ་དེ་མཚར་པོ་ཡོད། དེ་ནས་རྒྱ་ནག་རིག་གནས་ལྟ་བུ་གི་དེའི་ལམ་ནང་ཞུགས་སོང་དཔེ་བཟང་ཡོད་རེད་གོ། ཚུར་གཉིས་ཀྱི་སྐྱེས་དེ་ཡོད་རེད། གཉིས་ཀྱི་ཚུར་སྐྱེས་ཡོང་དུས་དེའི་ནང་ལྟར་ལག་ལེན་བཟོས་སོང་དུས་ཕར་ཤར་རུ་གཉིས་ཀྱི་རེད་དེ་ཡོད་རེད། གཉིས་དཔེ་བཟང་ཅིག་ཤར་གྱི་ཡོད་རེད། ཨོ་གཉིས་ཚུར་སྐྱེས་ལ་གཉིས་ཕར་ཤར་ལ། སེར་སྐྱ་རིག་གནས་དེ་རྙིང་པ་དེ་རྩལ་ལྷོད་སོང་དུས་ཚུར་སྐྱེས་དུས་དུ་གཉིས་ཀྱི་སྐྱེས་དེ་ཡོད་རེད་ལ་ཕར་ཤར་དུས་འདྲེ་ཅིག་ཤར་ལ་རེད། དེ་ཟེར་བ་དེ་ཟེར་ལ་མགོན་མེད་པའི་འཇིག་རྟེན་འདིའི་ཐོག་ལ་ཁེལ་མི་ཡོད་ཆོག་མ། ང་ཡག་ལེ་རེད་ཟེར། ང་བདེ་དགོས་ན་ཁོའི་སྡུག་བསྔལ་དེ་ཐོག་ཐུབ་ན་ལ། དེ་ནས་བདེ་གི་རེད་མ་གཏོགས་པ་ཁོ་ལ་སྡུག་བསྔལ་མ་སྤྲད་ན་ང་ཁྱོད་བདེ་གི་རེད། དེ་རེད། དེ་ནས་ལྟ་བ་དེ་འདི་འདྲ་ཟེར། ཉམ་ཆུང་བཙན་པོའི་ཁ་ཟས་སུ་ལྟ་བ་དེ་ད་ལྟ་ནང་བཞིན་ད་དེ་རེད། ད་ལྟ་སྤྱི་ཚོགས་ཐོག་ནས་ཡ་རབས་ཀྱི་འགྲན་རྩོད་ཚོང་ར། དེ་ནས་འགྲན་རྩོད་སུ་ཤེས་འདི་རུ་དེ་རེད། དེ་དོན་དག་དེ་རེད། དེ་འདྲ་བཟོ་ནས་རྩལ་ལོག་འདི་ས་ལ། དེ་ནས་དེའི་སློབ་གསོ་དེ་སྐྱེལ་བཏང་ས་ལ་དེ་ཁྱོད་ཤི་ང་གསོན་རྐྱང་རྐྱང་བཟོ་འོང་ནི་རེད། ནང་ནས་ཡེ་ལོ་ཤོག་རེད་ལ། རྒྱ་ནག་གི་གསར་འགྱུར་ཅན་འདུག་བུ་མོ་ལོ་12་ཅན་ཅིག་གིས་བུ་མོ་ལོ་12་ཅན་གྱི་རྩལ་ལས་རེད་གོ། ཡིན་གྱི་རྒྱ་ནག་ནི་རེད། ཅི་ཟེར་ཡོད་ལ་རེད། དོ་ལས་མ་ཁས་ཤོག་ཡོད་ལ་ཡག་ཤོག་ཡོད་ལ་སྐྱེ་རུ་མོ་ཡག་ལ་རྒྱུ་མོ་ཆེ་ལ་ཁས་དགོས་མོ་ཁས་ལ་དེ་ཉིན་གཅིག་ཕར་ཁང་པ་ནང་ཁྲིད་འགྲོ་གློག་བརྙན་ལྟོས་ཟེར་དེ་ན་ལྟ་དུས་དེ་ནི་ཟེར་ཡོད་ལ་རེད་གོ། དེ་འདྲ་ཡོད་རེད། དེ་ཚོ་ཆུང་ཆུང་ཐམས་ཅད་ལ་དེ་འདྲ་ཟེར་ན་དེ་ནི་ད་ལྟ་ངན་པ་ཅིག་ད་འདི་ཞིག་ཡོད་དེ་དེ་འདྲ་བཟོ་འོང་དུས་ས་ལ་དེ་འདྲ་ཡོད་རེད། དེ་ནས་ད་ལྟ་འདི་ད་འཛམ་བུ་གླིང་འདི་ན་ལ། དེ་ཡི་གེ་དེ་ནས་སེར་སྐྱ་གི་རིག་གནས་རྙིང་པ་དེ་ད་ཕར་སྐྱོད་ཨེ་ཐུབ་བཏང་འདི་ཞིག་ཡོད་རེད། དེའི་སློབ་གསོ་གསར་པ་དེ་ཚོ་སྤེལ་ཨེ་ཐུབ་བཏང་འདི་ཞིག་ཡོད་ལ། ཁྱེད་འདུག་ན་ད་གཉིས་སངས་རྒྱས་ལ་འགྱུར་ཟེར་མི་དེ་སུ་གི་དེ་ནས་ད་ལྟ་ཚན་རིག་པ་སུས་ཤེས་ལེ་མ་རེད་དེ། ད་གཉིས་ཀྱི་ཚུར་སྐྱེས་ལེ་རེད་དེ་གཉིས་ཀྱི་ཕར་ཤེས་ཀྱི་མ་ཉིན་རང་ཉིན་རེད། ད་དེ་མ་རེད་ན་འཛམ་བུ་གླིང་དུ་འདུག་ཐབས་མི་འདུག་འདུག་ཐབས་མི་འདུག་དེ་ནས་འགྲོ་བ་མྱི་གི་གཤིས་ཀ་དེ་བཞིན་དུ་སེམས་ཁམས་ཀྱི་རིག་པ། དེ་ནས་སྲོག་ཆགས་རིག་པ་གང་ནས་བལྟས་བཞག་ན་ཡང་། དེ་ནས་གཞན་གྱི་སྡུག་བསྔལ་གྱི་ཐོག་ལ་རང་གི་བདེ་བ་དེ་འཛོམས་ཟེར་གྱི་དེ་རེད་མི་འདུག་ཟེར་ནས་ད་ལྟ་ཚང་མ་གིས་ཤེས་འདི་ཞིག་ཡོད་རེད། འགྲོ་བ་མྱི་ཡོངས་རྫོགས་དེ་དེ་ནས་ད་ལྟ་འདྲ་མཉམ་ཟེར་ལ་འདྲ་ཅིག་བཟོ་ནས་དེ་ནས་གཞན་རང་བདེ་བ་འདོད་པ་བཞིན་དུ་གཞན་གྱི་བདེ་གི་རེད། རང་གི་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་གྱི་ཡང་སྡུག་བསྔལ་འདོད་མ་རེད་དུས་ངའི་བདེ་བ་དེ་ཁྱོའི་སྡུག་བསྔལ་གྱི་ཐོག་ལ་འཛོམས་དགོས་ན་ད་དེ་འགྲོ་བ་མྱི་གི་གཤིས་ཀ་མ་རྩ་རེད་མི་འདུག་ཟེར་ནས་དེ་ནས་དེ་ཤེས་ནས་རྩ་བ་ད་ན་ཐུག་དུ་ཡོད། དེ་རྩ་བ་དེ་ད་ན་ཐུག་ཚར་དུས་ས་ལ་ད་གཞན་འཚེ་བ་ཟེར་གྱི་དེ་དེ་ནས་ད་ལྟ་ལམ་ཡང་དག་མ་རེད། ཚན་རིག་གི་རིག་པ་མ་རེད་ཟེར་ནས་དེ་འདྲ་བཟོ་འོང་ནི་རེད། དེ་ནས་དེ་འདྲ་བཟོ་འོང་དུས་ས་ལ་ད་རིག་གནས་སོང་ད་ལྟ་ང་རང་ཚོ་གི་དེ་ནས་ཨེ་རི་ཐོ་ཚོ་ད་ལྟ་ལམ་ཁ་ང་རང་སླར་ང་རང་ཚོ་གི་དེ་ནས་ཆུང་ཆུང་སློབ་ཕྲུག་ཐམས་ཅད་ཀྱི་སྔུན་ལ་དེ་ལམ་སོང་དུ་འདི་ལུས་ཟེར་ནས་ཡོད་འགྲོ་ས་ད་ག་རེ་ནང་ནས་འགྲོ་རྒྱུ་དེ་ཕ་མ་བཟང་ངན་གཙོ་ཆེ་ས་ཐོག་ཡོད། དེ་ཕ་མ་བཟང་ངན་ཐོག་ཏུ་ཡོད་ན་དེ་ནས་ང་རང་གི་ལྐོག་བཟོ་ལས་དྲག་ལོ་རྫུན་བཤད་ལས་དྲག་ལོ་སོ་ཅི་ར་འདྲ་མི་འདྲ་བཟོ་ལས་དྲག་ལོ་སེམས་ནག་བཟོ་ལས་དྲག་ལོ་སོ་ད་ཆའོ་བོ་སྤུས་གཙང་གི་ཚ་དགོས་ལེ་རེད། བསམ་པ་བཟང་པོ་གྱིས་རིག་གནས་སྤུས་གཙང་སློབ། ཁྱོད་དེ་ན་ལ་རྒྱ་ཤུག་གཏོང་གླེང་བསྡད་ན་ཁྱོད་ལ་འགོས་ཡོང་རྒྱུ་དེ་ད་ལྟ་མ་གཏོགས་བསམ་པ་ནག་པོ་མ་གཏོགས་ཡོད་མ་རེད། དེ་ནས་འགོས་ས་ཁྱོད་ས་ནས་མི་འགོས་སོ་ས་ནས་འགོས་འགོས་ལེ་རེད་དེ། དེ་ནས་ཨེ་ཡིན་དེ་བོད་ཀྱི་ལམ་ལ་མ་སོང་ན་དེ་ནས་ཕ་སྡུག་ཧྲིལ་ཁོ་ལེ་རེད་མ་གཏོགས་པ་གི་བུ་སྡུག་ཧྲིལ་ཁོ་ལེ་མ་རེད། དེ་ནས་དེ་འདྲའི་བཟོ་འོང་ས་ལ་ཕ་ཐམས་ཅད་དེ་ནས་ལས་འགན་དྲག་པོ་རེད། མ་ཐམས་ཅད་དེ་ནས་ལས་འགན་ལྗིད་མོ་རེད། དེ་ནས་དེའི་ལས་འགན་དེ་ཁྱོད་རང་ཚོ་གི་བླངས་བཞག་ལེ་རེད་མ་གཏོགས་པ་གི་གཞན་སུ་སྐྱེ་ཡོང་ནི་མ་རེད། ངེད་ཚོ་འདྲ་དེ་ཚོ་ལས་འགན་མི་ཆོག་དྲན་ནས་སུ་ཆོག་མ་ལེ། དེ་ཚོ་འདྲ་ག་ན་ཆོག་ངའུ་དེ་ནས་ག་འགྲོ་ངའུ་གི་མི་ཤེས་འདུག་དེ་ན་མ་རེད། དེ་ནས་ཡར་འགྲོ་མར་འགྲོ་བཟོ་འདུག་དགོངས་སུ་དོ་མ་ལེ། དོ་མ་དྲན་ནས་ཕ། དེ་མགོ་རིལ་རིལ་བཟོ་ལེ་དགའ་ས་དེ་དྲན་ནས་སྐྲག་ནི་རེད། ངོ་མ་དྲག་པོ་རེད། དེ་ཚོ་མི་སྐྲག་མི་ཐམས་ཅད་ཀྱི་འགན་ཁུར་ལེ་བསམ་པ་ཅིག་ཡོད་གི་རེད་མ་གཏོགས་པ་གི་ཁ་རོ་ཅན་དེ་ཡིན་མིན་ངེད་ཚོ་མི་སྐྱ་རེད་དེ་འཕྲན་རྒྱུ་ལང་ཅི་ཡོད་ལེ་མ་རེད། དེ་ནས་ལྟ་བ་འཐེན་ན་འཐེན། ཨ་རག་འཐུང་ན་འཐུང་། རྒྱ་རེ་ཁྱེད་ར་གཏོང་ན་གཏོང་། སྐུ་རྫི་ཚེ་ལོན་ས་ད་ན་ལོན། དེ་ནས་ཁྱོད་འཕྲིན་ཁང་ལ་བཙུད་ནས་ཨེ་ན་མི་མང་པོ་མུ་གེ་ཞིག་ཅིག་བཟོ་ལེ་རེད་འོང་། དེ་ནས་གདོང་དུ་མི་ཕ་མ་རེད། ངེད་ཚོ་འདྲ་མི་འཕྲིན་ཁང་ནང་སུ་བསད་བཞག་ན་ཁོ་བསད་ཚར་ཚར་ལེ་རོ་ཕ་མེ་ལི་བཟོ་ས་ག་ན་ལྟ་ལེ་མི་དེ་ཡིན་དེ་ཐག་ཆོད་ཡོད་ལེ་མ་རེད་གོ། དེ་ནས་ཚ་པོ་ཡོད་རེད་འདི་ན་ལ། ཕ་བལྟས་དེ་ནི་མི་ཆ་ཐམས་ཅད་འཕྲིན་མིན་ལུང་མིན་སྐྲག་པོ་བཟོ་གི་ཡོད་ལེ་ཟེར་མི་རེད། དེ་ངོ་མ་ལ་འགྲོ་དགོས་ན་འགྲོ་མི་ལོ། འདུག་དགོས་ན་འདུག་མི་ལོ། དེ་ནས་ལས་འགན་དྲག་པོ་ངོ་མ་རེད། འདི་ངའི་གནས་ཚུལ་རེད། ཁྱེད་ཚོས་ཨ་མཚར་ལྟ་འདི་ཞིག་དེ་དྲན་མ་འདུག་བསམ་བློ་བཏང་གཏོང་། དེ་འདྲ་བཟོ་འོང་ན། དེ་ནས་ཁྱོད་ངོ་མ་སྒྲུབ་དགོས་ན་སྒྲུབ་མི་དེ་ད་མི་ཆ་ཐམས་ཅད་རེད་དུ་མི་ད་ནོ་བསམ་དགོས་ལེ་ངོ་མ་རེད་དུ་ཡོད་རེད། དེ་ནས་ཤི་ས་ལ་སྐྲག་དགོས་ན་སྐྲག་ས་ངོ་མ་དེ་མི་ཆ་ཐམས་ཅད་ཅི་ལ་མི། གྲྭ་བ་ཐམས་ཅད་ཤི་དགའ་སེམས་ཅིག་རེད་ཡོང་། དེ་ང་དང་པོ་སྐྲག་འདུག་དེ་ནས་ངོ་མ་ཟེར་དགོས་ན་གྲྭ་བ་ཟེར་གྱི་དེ་ཤི་དགའ་སེམས་ཅིག་ད་གྲྭ་བ་རེད། དེ་ཤི་ས་ལ་སྐྲག་དགོས་ན་དེ་སྐྲག་དགོས་མི་འདུག་མི་ཆ་ཐམས་ཅད་རེད། དེ་ནས་དེ་བཟོ་འོང་དུས་ས་ལ་སྐྲག་དགོས་ངོ་མ་དེ་རེད། དེ་ནས་དེ་འདྲའི་བཟོ་འོང་ན་ཁྱོད་སྒྲུབ་དགོས་ངོ་མ་དེ་དེ་ནས་ད་ལྟ་མི་ཆ་ཐམས་ཅད་རེད་དུ་ཡོད་རེད། དེ་ནས་ཚེ་ཕྱི་མ་ལ་འདི་རྒྱག་བཞག་ན་དོ། དེ་ནས་ལྷག་རུ་མི་ཆ་ཐམས་ཅད། ཁྱད་པར་དུ་དེ་རིང་འདྲ་གི་དུས་ཚོད་འདི་འདྲ་གི་ནང་ན། དེ་ནི་ལོ་གཅིག་གི་ནང་ན་ཞག་མ་365་ཡོད་རེད། དེའི་ནང་ན་ཉི་མ་བཞི་ལ་དེ་ནས་ད་ལྟ་གོ་སྐབས་འདི་ཡོད་ལེ། དེ་ནས་འོང་ཡོད་མ་ལེ་མི་ཟིན་ནི་བོར་བོར་ར་ཤེས་འགྲོ་འདུག་གོ། གྲྭ་ཐམས་ཅད་ཅི་འདྲ་འདུག་ན་ཁ་འདོན་དེ་ཚོ་འདོན་འདུག་ནི་རེད། དེ་ནི་གོ་སྐབས་འདི་ཡོད་དེ་ཡོད་རེད། དེ་ནས་དེ་འདྲའི་བཟོ་འོང་ས་ལ་ལྷག་རུ་མི་སྐྱ་ཐམས་ཅད་ཀྱི་དེ་ནི་ད་རེས་པོ་ཙེ་ཡིན་ཏེ་དཀོན་པོ་ཡིན་འདུ་ཤེས་བཞག་ནས་དེ་ནི་དེ་འདྲའི་བཟོ་གི་ང་རང་གནད་འགག་ཅན་གྱི་མི་དྲག་པོ་རེད་ད་ལས་ཧ་གོ་གི་རེད། འགྲོ་ལུགས་ང་རང་འགྲོ་ལུགས་འདུག་ལུགས་འདུག་གི་མི་རབས་རྗེས་མ་འདི་ལ་ངོ་མ་ཤུགས་རྐྱེན་གྱི་བཟོ་ཞིག་ད་ལས་ཧ་གོ་གི་རེད། དེ་ཧ་མ་གོ་རུང་བ་རེད། ལྷག་རུ་མི་སྐྱ་ཐམས་ཅད་ཧ་གོ་གི། དེ་ནས་དེ་སོང་དུས་ས་ལ་དེ་སྐྱབས་འགྲོ་བཟོ་དགོས་ད། སྐྱབས་འགྲོ་བཟོ་དུས་ས་ལ་སྐྱབས་འགྲོ་བཟོ་དགོས་རྒྱུ་མཚན་ཅི་རེད་ཟེར་ན། རྒྱུ་མཚན་ཅི་ད་ཧ་གོ་ལེ། ཧ་གོ་ཅི་གོ་རེད་ཟེར་ན། མི་ཚང་མ་གི་མི་ཆེན་དྲག་པོ་ཡིན་འདུག་ཏུ་ཤེས་ལེ། ལྷག་རུ་མི་སྐྱ་ཐམས་ཅད་ཀྱི་མི་ཆེན་དྲག་པོ་ཡིན་འདུག་ཁྱད་པར་དུ་རིག་གནས་འདི་ཚེ་ཤི། དེ་ནས་ཁྱེད་ར། དེ་ནས་ཟླ་ཕོགས་འདྲ་ར་ཁྱེད་ར་བཟོ་འོང་དུས་དེ་ནས་ཁོ་དྲག་པོ་ཡིན་འདུག་བཟོ་ཤི་དལ། མི་ཆེན་དྲག་པོ་ཡིན་འདུག་ཤེས་ལེ། བདེན་པ་འདྲ་ཅིག་ཡོད་རེད། ཁོ་ཕར་སོང་ཟེར་ན་ངེད་ཚོ་ཕར་འགྲོ་དགོས་ཐུག་རེད། སུ་སྡོད་ཟེར་ན་འདུག་དགོས་ཐུག་རེད། དབང་ཆ་ཡོད་ལ། ཁོ་ངོ་མ་བྱེད་མི་བྱེད་དྲག་པོ་རེད་འདུག་ཟེར་མི་འདྲ་ཅིག་ཡོད་རེད། དོན་ངོ་མ་ལ་ཁོ་རང་མི་ཆེན་རེད་དུ་ཡོད་རེད་ཟེར་ན་ཨེ་ད་དེ་ལྟ་རྒྱུ་ཡིན་ན། རེད་དུ་ཡོད་མ་རེད། ཅི་རེད་དུ་ཡོད་མ་ཟེར་ན་ཁོ་རང་ག་འགྲོ་ག་འགྲོ་དབང་ཆ་ཁོ་རང་ལ་ཡོད་མ། དེ་རེད། དེ་ནས་དེ་བཟོ་ས་ལ་ཁོ་རང་གི་ལས་དགོས་ལས་ཀ་ལོང་ཆ་གི་སྔོན་དུ་ན་ཡོད་རེད་དེ་འགྲོ་རྒྱུ་ཡོད་མ། དབང་ཆ་དེ་ཁྱེད་དུ་དགོས་རེད་དེ་ཁོ་ལ་ཡོད་མ་རེད། དབུ་ཐོག་འདུག་ལ་རེད། དབུ་ནག་ཐོག་དེ་མ་རེད། དེ་ནི་དེ་བཟོ་འོང་ས་ལ་མི་ཆེན་ཅི་རེད་དེ་ཡོད་མ། ཐ་ན་ཐ་ན། ང་རང་ཚོ་འདི་ན་ཡོད་ལི་ཕོ་གསར་ཐམས་ཅད་ཁྱེད་རང་ཚོ་ལྟོས་དྲག་པོ་ཡིན་བསམ་འགྲོ་འདུག་ཡོད་རེད་འོང་། མ། ཁྱེད་དྲང་རྐང་པ་ནི་མགོ་སྐྱེས་ལྟོས་དང་། རྐང་པ་ནི་མགོ་སྐྱེས་ལྟོས་དོ་ཟེར། ཅི་ལྟ་ཅི་གདའ་ཟེར་ལྟ་ཅི་གདའ། རྐང་པ་དེ་ལོ་ཟས་ཆེ་ད་ཡ། ང་མི་ཚོ་ནི་རྐང་པ་དེ་ཡག་ཙི་ཡོད་ནི་དགའ་ཟེར་དེ་སྡུག་ཙི་ཡོད་ནི་དགའ་ཟེར། དེ་ཡག་ཙི་ཡོད་ནི་དགའ་ཡག་དེ་ལོས་རུ་ངས་ལས་མི་ཤེས། དེ་རེད། རྐང་པ་འདི་དེ་སྡུག་ཙི་རེད་མ་སོང་ནི་དགའ་རེད་ལེ་ཡ། རེད་འདི་རེད་ཡོང་སང་ཉིན་དེ་སྡུག་ཙི་རེད་དེ་ཡོད་གནངས་ཉིན་དེ་སྡུག་ཙི་རེད་དེ་ཡོད་དེ་སྡུག་ཙི་མི་རེད་ཟེར་ནུས་པ་ཅིག་ཨེ་ཡོད་ཟེར། མི་གདའ། ཡོད་མ་རེད། དེ་ནས་ཡང་ལྟ་འོང་རྒྱུ་ནི་དེ་གློ་བ་ལྟ་རྒྱུ་དེ་སྡུག་རེད། མཆིན་པ་ལྟ་རྒྱུ་ནི་དེ་སྡུག་རེད། མིག་ལྟ་རྒྱུ་ནི་དེ་སྡུག་རེད། ཉིན་རེ་ཉིན་རེ་མི་ལོ་ལ་རེ་འགྲོ་ཁོ་ལ་རེ་མི་ལོ་ལ་རེ་མི་འགྲོ་ཟེར་ནུས་པ་ང་རང་ལ་གནས་སྐྱེ་ཡོད་མ། ལས་ངན་ཚབས་ཆེན་དྲག་པོ་རེད། མི་ཆེན་ཡིན་ཙང་འགྲོ་སྟངས་བཟོ་ལེ་རེད་དེ་ལས་ངན་ཚབས་ཆེན་ངོ་མ་དྲག་པོ་རེད། ཤ་ཚ་དགོས་ལེ་རེད། དེ་དེ་འདྲ་བཟོ་འོང་དུས་ས་ལ་དེ་ནི་སེམས་ས་ལ་ཕ་ཐོང་བཟོ་རྒྱུ་ནི་དགའ་རེད། དངོས་ཡོད་གནས་ཚུལ་ཁས་ལེན་རྒྱུ་ནི་དགའ་རེད། འདི་གས་དེ་ནས་དངོས་ཡོད་གནས་ཚུལ་དེ་ཚོ་ཁས་ལེན། ང་རང་ལས་ངན་དྲག་པོ་ཅིག་ཡིན། དེ་ནས་ང་རང་མི་ཆེན་གྱི་མི་ཆེ་ཆེ་མི་འདུག་ང་རང་དགོས་ལུས་ཟེར་ནས་ང་རང་གི་ཉན་ཤེས་མི་འདུག་འདི་དྲག་ཙི་དྲན་རོགས་ཏེ་འདི་ནི་ང་རང་གི་འགྲོ་ཤེས་མི་འདུག་འདི་སྡུག་ཙི་རེད་མི་འགྲོ་ནི་དྲན་རོགས་ཏེ་དེ་ནི་ང་རང་ཏག་ཏག་རེ་རེ་ཡིན་ཁ་ལ་རེ་འགྲོ་ཤེས་འདུག་མི་ཕུ་རེ་ལ་ཕན་རེ་བཏགས་དྲན་ནི་ངས་མི་གཏོང་རོགས། མི་མི་རེ་གནོད་ཅིག་དྲན་ནི་ངས་གཏོང་ལེ་མ། ད་ཁྱོད་ཅི་མི་ཆེན་འདུག་ཚང་མ་དེ་རེད། དེ་ཁྱོད་ཀ་བལྟས་མ་གནང་ཟེར་རེད་ཡོང་། ངས་གྲོགས་ཁུ་མི་ཕོད་མི་སྔོན་ནས། ང་མི་མགོ་སྒུར་སྒུར་ཙམ་འགྲོ་འདུག་ང་རང་ཁྱོད་ང་རང་མི་ཤེས་འདི་ཀྱི་གནོད་ཅིག་ཡོད་ལ་མ། ཨོ་རེ་ངུ་ཤོག་འདུག་ང་རང་འདི་འདྲ་ཡོད་ལ། དེ་ནས་དེ་བཟོ་འདི་ས་ལ། དེ་མྱི་གཞན་ལ་ཕར་ཤ་ཚ་ཅིག་སྐྱོན་ང་འུ་ལས་དེ་འདྲ་ལས་ངན་ཚབས་ཆེན་དྲག་པོ་དྲན་དང་། ཉི་མ་རེ་རེ་བཞིན་དུ་ཤི་ས་ལ་འགྲོ་དགོས་ལ། མི་འགྲོ་ལ་ཅི་རྒྱུ་ཡོད་མ་རེད། ཤི་ས་འགྲོ་ལ་སུ་དགའ། དགའ་ལས་མ་དེ་ཉི་མ་རེ་རེ་བཞིན་དུ་འགྲོ་དགོས། ཇེ་ཉེ་ཇེ་ཉེ་རེད། ཉི་མ་རེ་རེ་བཞིན་དུ་རྒས་སར་འགྲོ་དགོས། ཇེ་ཉེ་ཇེ་ཉེ་རེད། ཉི་མ་རེ་རེ་བཞིན་དུ་ན་ལས་ཀྱི་ཉེན་ཁ་ཇེ་ཆེ་ཇེ་ཆེ་རེད། ཚབས་ཆེན་དེ་འདྲ་གི་ལས་ངན་ཅིག་ཡིན་དུས་ད་ངས་གྲོགས་ཀྱི་ཁུ་ག་ན་སྐྱིད་པའི་བེ་ཟིན་འགྲོ། བཟོ་ཟས་ཡོད་ལ་མ་རེད། དེ་ནས་དེ་བཟོ་འོང་ས་ལ་མྱི་ཐམས་ཅད་ཀ་དེ་དངོས་ཡོད་གནས་ཚུལ་རེད་ཟེར་ན། དངོས་ཡོད་གནས་ཚུལ་དེ་ཁས་ལེན་གི་རེད་ཟེར་ན་ངས། དེ་ནས་དེ་འདྲ་རེད། དེ་འདྲ་གི་ལས་ངན་ཚབས་ཆེན་ཅིག་རེད་དེ་ཡོད་ན། ད་སྐྱེ་དགོས་ལེ་རེད། དེ་འདྲ་རེད་འདུག་ད་ནི་སྤྱི་ཚོགས་ཅི་ཡོད་ལ་མ་ཕར་འདུག་མ་སོང་བློ་ཐབས་ཡོད་རེད་གསུངས་ལ། ཅི་བློ་ཐབས་ཡོད་རེད་ཟེར་ཡོང་ན་སྐྱབས་ས་རེ་ས་ཡོད་རེད་གསུངས་ནི་རེད། སྐྱབས་ས་རེ་ས་སུ་ཡོད་རེད་ཟེར་ན་དེ་ནི་སངས་རྒྱས་བྱང་སེམས་མ་གནང་མ་ཆོག་པ། ད་ནོ་ཉིན་མ་སོང་ནར་སྐྱབས་ས་རེ་ས། ང་སྐྱབས་ས་རེ་ས་དེ་རིང་ལས་ཀ་རུ་མི་འགྲོ་རུ་རྒྱ་དཔོན་རེ་སར་རྒྱུག་འགྲོ་ནི་རུ་སྒོར་མོ་ཆ་ཆེ་སྤྲད་ང་སྐྱབས་རོགས་རེ་རོགས་ཟེར། རྒྱ་དཔོན་ཁོ་རང་ག་སང་ཉིན་སུ་ཡོང་སུ་གནངས་ཉིན་བཟང་དུ་ཅི་ཤེས་ལ་མ་རེད། དེ་ནི་ཁྱོད་དེ་རིང་ཐོག་ག་ཁྱེད་རང་བཟང་དེ་ནི་ཅི་བཟོ་ཅི་གནངས་ཉིན་བཟང་དེ་ལ་མང་པོ། དེ་ནི་མ། དེ་ནི་སྐྱབས་ས་རེ་ས་ད་རེར་སོང་ཁྱོད་རེ་ལ་ཁྱེད་ར་ཕན་ཨིན། ར་ཐབས་སྡུག་ལེ་རེ་སོང་ངས། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་སྲིད་གང་ན་སྐྱབས་ལ་མི་བསླུ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། དཀོན་མཆོག་གསུམ་གྲགས་སུ་ད་སུ་ཡོད་ལེ་མ་སོང་ལ་ཅི་རེད་ཟེར་ན་ད་དེ་ཚོ་ཐམས་ཅད་དེ་ནི་སངས་རྒྱས་ཆོས་དགེ་འདུན་དེའི་གྲགས་སུ་ཡོད་མ་སོང་། དེ་ཚོ་ཐམས་ཅད་ད་ས་སྐྱ་རི་སྐྱབས་མི་དགོས་རེད་མི་དགོས་ལེ་རེད་དེ་ཡོད་རེད་གསུངས་ལེ་རེད། དེ་དག་ཉིད་ཀྱིས་དེ་ནི་ད་ལྟ་ང་རང་སྐྱབས་ཐོབ་རེད་གསུངས། དེ་ཟེར་བའི་ས་ལ་ད་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་གསུངས་ལེ་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ན་སེམས་གཏིང་ནས་ངས་ཁྱེད་སྐྱབས་ ཞུ་ལེ་ཡིན་ཟེར། ད་དེ་དམ་བཅའ་བཟོ་དགོས་ཀྱི་དེ་ལ་སྐྱབས་འགྲོ་ཟེར། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། སྐྱབས་འགྲོ་གསུམ་ཀ་རེད། རེད་དེ་ངའི་དུ་བོད་གསང་སྔགས་རྡོ་རྗེ་ཐེག་པའི་གི་ལན་ད་ལྟ་ལམ་དེ་དར་འདུག་ལེ་རེད་དུས་སངས་རྒྱས་ཆོས་དགེ་འདུན་ཐམས་ཅད་ཀྱི་ངོ་བོ་བླ་མ་རེད་དུ་ཡོད་རེད། བླ་མ་ལ་སྐྱབས་སུ་མཆིའོ་ཟེར་བ་རེད། དེ་ནང་འདུས་རེད་དེ། དེ་ནས་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། སྐྱབས་འགྲོ་བཞི་ཀ། དེ་ཟེར་ན་ང་ཚོ་བོད་ཀྱི་སྐྱབས་འགྲོ་ཁྱད་ཆོས་རེད། རྒྱ་ནག་གི་སྐྱབས་འགྲོ་འདྲ་ཡིན་ན་སྐྱབས་འགྲོ་གསུམ་ཀ་རེད། སངས་རྒྱས་ཆོས་དགེ་འདུན་མ་གཏོགས་ཡོད་ལ་མ། ང་ཚོ་བླ་མ་ཡོད་ལ། དེ་ནས་བླ་མ། དེ་ནས་སྐྱབས་སུ་འགྲོ་འོང་རྒྱུ་ནི་ད་ལྟ་ང་རང་ཚོ་ལ་དབང་བསྐུར་རྒྱུད་བཤད་ཁྲིད་མན་ངག་གནང་མཁན་བླ་མ་ཟེར་རེད་གོ། བླ་མ་སངས་རྒྱས་རེད་གསུང་བ་རེད། བླ་མ་སངས་རྒྱས་ཀྱི་རེད་དུ་མི་ད་ཕེབས་ལྟོས། དེ་ནས་ཕེབས་ཚུལ་ནི་རྐང་པ་ས་ལ་བཙུགས་ནས་ཁོ་ཀ་དེ་ནས་ད་ལྟ་ཁྱི་མི་ཉིད་རྒྱག་ནི་ཞིག་དེ་ནང་རྒྱག་ང་ཤེས་ལེ་རེད་རྒྱག་ཅིག་དེ་ནས་བོད་ཀྱི་བླ་མ་ཐམས་ཅད་སངས་རྒྱས་རེད་འདུག་སངས་རྒྱས་ཀྱི་ཡིན་ས་མི་ད་རྒྱ་ཆོས་པ་རེད། དེ་ནས་ཁོ་རང་གི་དགོན་པ་ལས་མཛད་མི་ཉན། དངུལ་སྤྲོད་རྒྱུ་མི་ཉན། དེ་ནས་ཕར་འགྲོ་མདའ་རྒྱག་ཁྱོད་རང་མྱོང་ཞིག་ད་སངས་རྒྱས་ཀྱི་རེད་དུ་མི་ད་ཟེར་རེད། དེ་ཟེར་བ་ས་ངའི་ཚོད་དེ་དེ་འདྲ་དྲན་ན་ཤི་མ་ལེ། དེ་ངས་རྒྱ་ལ་སྤྱི་ཚོགས་འདི་ཚོ་ཅི་མི་ད་དེ་ངའི་ཚོད་ལ་ད་རྫོགས་དགོས་ན་ཁྱོད་རང་གིས་དེ་ནས་ད་ལྟ་རིག་རྒྱུ་དེ་ནོར་འདུག་ལེ་ཟེར། ཁྱོད་རང་གི་མཐོང་རྒྱུ་མཐོང་རྒྱུ་དེ་དེ་ནི་གནས་ཚུལ་མཐོང་ཡོད་མ་ཟེར། ཁྱོད་རང་གི་བསམ་བློ་འདྲ་ཅིག་རེད་དེ་ཡོད་མ་སོང་ནས་བླ་མ་སངས་རྒྱས་རེད་གསུངས་ནས། དེ་ནས་དེ་ཟེར་ཟེར་ཁྱོད་རང་གིས་དེ་ནས་འདི་འདྲ་ཟེར་གི་ད་ཡ་ཡ་ཟེར་འདི་ད་དེ་ལ་ཕར་བཟོས་ན། བླ་མ་སངས་རྒྱས་ཀྱི་རེད་དུ་མ་ད། དེ་ནས་ཕན་ནས་ཁྱེད་རང་མ་ངེས་ཐོག་དེ་ད་ལྟ་དུས་རྒྱུག་ནི་ཞིག་འདྲ་ཟེར་ཟེར་འོང་ན། དོན་དག་འདི་འདྲ་རེད། ལམ་འབྲས་ཀྱི་དགོངས་པ་གཞི་བཞག་ཟེར་ནས་བཤད་བཞག་ན། ཁྱོད་དེ་ནས་ཁྱོད་རང་ལ་བླ་མ་སངས་རྒྱས་སུ་ཡོད་རེད་མ་ཟེར། ཅི་རེད་ཟེར་འོང་ན། དེ་ནས་སློབ་མ་ཁྱོད་འདྲ་ཡོད་ལེ་རེད་ཟེར། ཁྱོད་བླ་མ་སངས་རྒྱས་འདྲ་ཡོད་འདུག་ཅི་ཅི་འདྲ་ཡོད་རེད་ཟེར། སློབ་མ་ཁྱོད་འདྲ་ཡོད་ལེ་རེད་ལེ་ཟེར། སློབ་མ་ལ་ཁྱོད་འདྲ་ཡོད་ཚར་དུས་བླ་མ་ལ་སངས་རྒྱས་འདྲ་ཡོད་རྒྱུ་ཡོད་མ་ཟེར། དེ་ནི་དེ་རེད་ད། དེ་ནི་ཕོ་བླ་མས་མ་བས་ལ་མ་ཕོ་རང་གིས་མི་བ་འདུག་ལེ། དེ་ནི་རང་གིས་མི་བ་འདུག་ཟེར་སྤྱིར་སུ་དེ་དད་མི་འགྱུར་བ་འདུག་ལེ། ད་དེ་གཙོ་ཆེ་ས། དད་པ་དེ་ཆེ་ས་གོང་དུ་འཕེལ་ཡོང་ན་བླ་མ་ནམ་འཕར་ཟེར་མི་ཅིག་རེད་ཀྱི་ཡོད་རེད། ད་ལྟ་ལམ་འབྲས་སྐད་ཆ་རེད་དེ། དེ་ད་ལྟ་ཚན་རིག་སྐད་ཆ་ངས་བཤད་དགོས་འཕྲོ་རེ་བཤད་ཤེས་དེ། དེ་ནི་རྒྱ་ཆེ་ཡོད་རེད། དེ་ནས་ད་ལྟ་དེ་འདྲ་བཤད་ཡོང་ཞུ་ཡོད་རེད། དེ་འདྲ་བཟོ་འོང་ས་ལ་ད་ང་རང་ཚོ་གི་དད་པ་དེ་གི་འཇོན་གི། ངས་དང་པོ་ཁྱོད་ལ་དད་པ་བཞག་ལོ་ས་ཨ་ད་མི་ད་ཅིག་ལྟ། གལ་སྲིད་བཞག་ལོ་ས་ད་ནི་ངས་དད་པ་བཞག་བཞག་ལོ་ས་མི་ད་ནི་ང་རྨོངས་དད་བཞག་ལ་མི། ད་ལོ་ནང་ཉི་མ་ད་ནི་སྐད་ཆ་དེ་བཤད་ཡིན་འདུག་ཡོད་རེད། བཤད་རྒྱུ་དེ་ཕར་བཤད་ཡོང་དུས་སྤུས་གཙང་འདྲ་ཞིག་ཡོད་རེད་གོ། དེ་ནས་དེ་ཡོད་རེད། ངོ་མ་ཡོད་རེད། དང་པོ་ངས་དེ་ནས་ད་ལྟ་ཆོས་ཀྱི་ས་པཎ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དེ་བཟོ་ལྟ་བཏང་སྟེ་གསུངས་ཡོད་རེད། དང་པོ་བླ་མ་རྩ་མཁས་པ་གསུངས། དེ་ནས་དེ་ཟེར་ཡོང་ས་ལ་དད་པ་བཞག་བཞག་ལོ་ས་གི་བླ་མ་ཅིག་ཉོ་དགོས་ལ་ལ་འདྲ་གསུངས། དེ་ཀོ་དེ་ཚོ་དགོངས་པ་ཁ་ཁ་ཡོད། ང་རང་ཚོ་གི་དཔེར་ན་བླ་མ་ལ་ཁྱོད་ལྟ། དེ་ནས་ཁྱོད་ངས་དད་པ་བཞག་ལོ་ས་དེ་དང་པོ་ཅིག་ལྟ། དད་པ་ལ་བཞག་ལོ་ས་ད་ནི་ངས་བཞག་འོང་ངས་བཞག་ལོ་ས་མི་ད་ན་དེ་ནི་ངས་བཞག་ལེ་མ། གལ་སྲིད་ཁྱོད་དད་པ་བཞག་ལོ་ས་ཅིག་མིན་ན་ངས་དད་པ་བཞག་བཞག་ན་ང་རྨོངས་དད་རེད། དེ་ནི་དེ་དད་པ་བཞག་ཉན་མ་ཁྱེད་ཀྱི་ཚོ་ད་ལོ་ན་ནི་ཤེས་རུ་ལེ། དེ་ཕར་ཉན་ཡོང་དུས་སྤུས་གཙང་མ་འདྲ་ཅིག་ངོ་མ་ཡོད། རྒན་མོ་རྨོངས་དད། ཕར་རྒད་པོ་རྨོངས་དད། དེ་རིགས་ཚོ་ཤེས་ཆོག་ལེ། དེ་ངོ་མ་ཤེས་ཤིག་ཏུ་ཟེར་མ་འདྲ་ཅིག་ཡོད་རེད། དེ་ས་ཡང་བཟོ་འདུག་ཅེ་ན་གནས་ཚུལ་ཅིག་བུད་དུ་ཡོད་རེད་གོ། ག་རེ་བུད་དུ་ཡོད་རེད་ཟེར་འོང་ན། དེ་བཟོ་འདུག་གི་ཁོ་རང་གི་དད་པ་ཁྱོད་དད་པ་སུ་ལ་བཞག་ཤོག་ད། ཁོ་ལ་དད་པ་བཞག་ས་ཁེར་མ་ཅིག་ཡོད་མ་ད་དེ་རེད། མ་ལེ་སུ་ལ་བཞག་ཅེས་ཡ། དད་པ་བཞག་འོང་ས་ཡོད་མ་དད་པ་མེད་ལེ་རེད་དེ་ཡོད་རེད་གི། རྒྱུ་མཚན་ཅི་རེད་ཟེར་ན་དད་པ་བཞག་ལོ་ས་རྒྱུ་མཚན་མ་རྙེད་ལེ་སུ་ཅིག་ལ། རྙེད་ཡོང་རྒྱུ་ཡོད་མ་རེད་གོ། དེ་ནི་དེ་རེད། སུ་རྙེད་ཡོང་། ཡོན་ཏན་ལ་ཡོན་ཏན་ཤེས་མ། ཡོན་ཏན་མེད་ལེ་ལ་ཡོན་ཏན་མེད་ལེ་ཤེས་མ། མི་གཅིག་གི་སེམས་དེ་ཤེས་དགོས་ན་ཁོས་ག་ན་ཤེས་ལེ་རེད། ཁོ་ལ་གཞན་སེམས་ཤེས་པའི་མངོན་ཤེས་ཀྱི་ག་ན་ཡོད་རེད། འགྲོ་ལུགས་ཕར་གྱུར་ད་རྐང་པ་དེ་ནས་ཁ་ཡ་བཀྱག་ཁ་ཡ་མི་བཀྱག་རྒྱག་འདུག་ཞིག་དེར་ངས་དད་པ་བཞག་ལེ་མི་མཛད་ནི་དེ་རྒྱུ་མཚན་མ། ཁོས་ཕ་ནས་འུར་སྒྲ་རྒྱབ་ནས་རྒྱག་འདུག་ཞིག་དེར་ཁོས་ཟ་མ་ཟ་འདུག་ཞིག་དེར་ངས་དད་པ་བཞག་ལེ་མི་མཛད་ནི་རྒྱུ་མཚན་མ། དེ་ནས་ཁོས་གཟན་ལངས་ལ་ཐོན་མི་དེར་ངས་དད་པ་བཞག་ལེ་མི་མཛད་ནི་རྒྱུ་མཚན་རྣམ་དག་མ། དེ་ནས་ཁོས་སྐྲ་བཞར་མི་དེར་ངས་དད་པ་བཞག་ལེ་མི་ཟེར་ནི་རྒྱུ་མཚན་མ། ཁོ་སྐྱེ་ལོ་མི་དེར་ངས་ད་ལྟ་དད་པ་བཞག་ལེ་མི་ཟེར་ན་རྒྱུ་མཚན་མ། དེ་ནས་ཅི་རེད་ཟེར་ན་ཁོས་ང་ཁྱེད་རང་བདེན་གི་ངན་པ་རྫོང་དུ་རྒྱུ་མཚན་མ། ཁོས་རྒྱུ་གཙོ་བོ་དང་ངས་དད་པ་བཞག་ལེ་མི་རྒྱུ་མཚན་ཡིན་ཟེར་རྒྱུ་མཚན་མ། ཅི་རེད་ཟེར་ཡོང་ན། ཤེས་མ་ཁྱོད་ཀྱི་དེའི་གང་ཟག་གི་སེམས་ཀྱི་ཁྱད་པར་དེ་ཤེས་མ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དང་ང་འདྲ་བ་མ་གཏོགས་གང་ཟག་གི་ཚུལ་གང་ཟག་གིས་མ་བཟུང་གསུངས། ད་དེ་སྲིད་མ་གསུངས། གལ་སྲིད་ཁྱོད་ཀྱི་དད་པ་བཞག་ལོ་ས་ཨེ་དང་མི་དང་བལྟ་དགོས་ན་གང་ཟག་གི་ཚུལ་གང་ཟག་གིས་ཟིན་གི་རེད། དེ་མ་ཟིན་ན་ཁྱོད་ཀྱི་ལྟ་ངོ་མ་ཤེས་མ། དེ། ཕྱི་གི་སྤྱོད་པ་ནང་གི་བསམ་པ་མི་མཐུན་མི་མང་པོ་ཡོད། ཕྱི་གི་སྤྱོད་པ་དེ་ཀུན་སློང་ག་རེ་གིས་བཟུང་ཁྱོད་ཀྱིས་ཤེས་མ། ལས་ཀ་མི་ཡོད་རེད། དེ་ནས་དུད་འགྲོ་བཟོ་འོང་གི་ན་དེ་ནས་ད་དད་པ་ཡོད་ནི་དགའ་སོ་མེད་ནི་དགའ་ད་དེ་ན་ཐུག་ཡོད་རེད། དད་པ་ཡོད་ལས་དགའ་ན་ནི་ཁྱོད་ཕ་དད་པ་ཇི་ལྟར་སྟེར། ཁྱོད་དད་པ་དེ་བསླུ་བ་ཡོད་མ་མེད་ལས་རྒྱུ་མཚན་ཅི་རེད་ཟེར་ན་ཁྱོད་དད་པ་སྐད་ཅིག་མ་དེ་ལས་ལོགས་སུ་གྱུར་པའི་ཤེས་བྱ་ཅིག་འཇིག་རྟེན་འདིའི་ཐོག་ལ་ཡོད་མ་ད་དེ། དེ་ནས་དེ་གི་ལོ་མ་ལ་ཤེས་གི་དེ་ནས་ཕྱི་རོལ་མུ་སྟེགས་ཟེར་གི་ལྷ་ཅིག་ལ་དད་པ་ཟེར་དེ་ན་དེ་ནས་ཁྱོད་འདུག་ལ་ཨེ་རེད་ཟེར་ན་ད་དེ་འོང་མ་ལོ་ལོ་འགྲོ་ཡོད་རེད་ཁོ། དེ་ནས་དེ་ཚོ་འདི་ས་ལ་སྐྱབས་འགྲོ་འཇིག་རྟེན་པ་རེད་རེད་དེ། དེ་ནས་དེ་ཚོ་འདི་ས་ལ་ད་ནང་པ་སངས་རྒྱས་པའི་ཆོས་ལ་ཞུགས་སོང་ཅེས་དེ་ནས་དེ་ནས་ལོ་ལ་ལ་འདྲ་ཅིག་ཡོད་རེད། དེ་ཡག་པོ་མ་འདྲ་ཅིག་ཡོད་རེད། དེ་ནས་འདི་དད་པ་འདི་བསླུ་བ་མེད་ལ་ལ་འདྲ་ཅིག་ཡོད་རེད། དེ་ཚོ་འདི་ས་ལ་ད་ང་རང་ཚོ་གི་སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ། ད་འདི་ལ་སྐྱབས་སུ་འགྲོ་གི་རེད། སྐྱབས་སུ་འགྲོ་ཟེར། དེ་ནི་སྐྱབས་ཡུལ་དེ་རེད་དཀོན་མཆོག་གསུམ། སངས་རྒྱས་སུ་གྱུར་རེད། དྲ་མེད་ཤི་མ་ངེས་དུ་ཤི་མ། དེ་ནས་མི་ཐམས་ཅད་ཀྱི་རྫོགས་རིག་ཁྱེད་སྐྱབས་འགྲོ་འདི་ལ་ཡིན་འདི་ལ་ཡིན། སུ་སྐྱབས་འགྲོ་ལ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ལ། ཁྱོད་དཀོན་མཆོག་གསུམ་ཅི་ཤི་ནོ། ངས་མི་ཤེས། དེ་ནི་ཁྱོད་ཅི་རུ་སྐྱབས་སུ་འགྲོ་ལ། ང་ད་རེས་དེར་ཚོ་བཤད་ཡོང་དུས་རྒད་པོ་རྒན་མོ་ཐམས་ཅད་འདུག་དགོས་ས་ལ་བཞག་རེད་གོ། བཞག་ལེ་ངོ་མ་རེད། ཤེས་གོ་ལ་ཨེ་ངས་ནང་ཞག་ནས་ཁྱོད་ཤེས་གི་རེད་ཟེར་ལེ། ད་ཤེས་མི་ཟེར་ལེ་ཨེ། དང་སྐྱབས་འགྲོ་འདོན་དང་སྐྱབས་འདོན་དང་ལེ་ཁྱོད། མི་ཐམས་ཅད་ཚོ་བསྡད་ཡོང་ནི་རེད་ལ། རྒད་པོ་རྒན་མོ་ཐམས་ཅད་འདུག་དགོས་ས་ལ་བཞག་ཤི་ད། ད་དེ། དེ་ནས་ཕར་དྲི་ཆོག་རེད། ཁྱོད་སངས་རྒྱས་ཤི་ནོ་ཡ། ངོ་མ་དྲི་ཆོག་རེད། ངས་སངས་རྒྱས་ཤི་མ་ཐེ་ཁྱོད་ཤི་ནོ། ངས་སངས་རྒྱས་ཤི་ཅི་མ་ཟེར་རེད། སངས་རྒྱས་ཡོན་ཏན་ཤི། དེ་ཟེར་རེད་ཁོ། ཡ་སངས་རྒྱས་ཡོན་ཏན་དེ་ཤི་ནི་ད་རྫོས་རེད་ཡ། སྟོབས་བཅུ་མི་འཇིགས་པ་བཞི་ཁྱེད་རང་ཤེས་ཡོང་གི་ཡོད་རེད། སངས་རྒྱས་ཡོན་ཏན་དེ་ཨེ་རེད། དེ་མིན་ཆེ་ཡོད་རེད། ཤོད་རེད་ཡ་ད། སངས་རྒྱས་ཡོན་ཏན་ཁྱོད་ཀྱི་སྟོབས་བཅུ་མི་འཇིགས་མཛད་རིགས་ཀྱི་བརྗོད་དོ་ལེ་རེད་ཡ། རྒྱ་གར་གྲུབ་ཆེན་ཐམས་ཅད་ཀྱི་བརྗོད་དོ་ལེ་མ་གསུངས་ཤིག་འདུག་གོ། ངོ་མ་གསུངས་ལེ་རེད། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་བརྗོད་དུ་དགོས་ནི་གསུངས་ཤེས་མ་སོང་རེད། བརྗོད་ཚོད་ཡོད་མ་སོང་རེད། བརྗོད་དུ་དགོས་ནི་སུས་ཤེས་མ་སོང་རེད། རྒྱ་གར་གྲུབ་ཆེན་དཔལ་ལྡན་ཟླ་བས་གསུངས་ཡོད་རེད་གོ། ངོ་མ་གསུངས་ཡོད་རེད། ད་ཁྱོད་ཨེ་ཤེས་ཡ། བོད་དགེ་མཁས་པ་ཐམས་ཅད་ཀྱིས་ཨེ་ཤེས། དཔལ་ལྡན་ཟླ་བས་མི་ཤེས་གསུངས་ཤིག་འདུག་ལེ། བརྗོད་མི་ཐུབ་གསུངས་ཤིག་འདུག་ལེ། ཚང་མ་ཤེས་མ་མཛད་རེད། ངས་ཚོ་ཐེ་ཤེས་མཛད་རེད་རྫོང་རེད་ཚོ། ང་གིས་ཚོ་ཐེ་ཤེས་ཟེར་ཆོག་རེད་ཕ་རྒན་མོ་གིས། ཅི་ཤེས། སྐྱབས་གནས་ཡོངས་དག་ཡིན་ལ་ཤེས། ཡོན་ཏན་ཀུན་ལྡན་ཡིན་ལ་ཤེས། སྐྱོན་ཀུན་ཟད་ཡིན་ལ་ཤེས། ད་རེད་ཨེ་འདུག་མང་ཉུང་འདི་ཚ་གི་འོ་སྒྲ་རྒྱལ་དགོན་དེ་རྒྱུ་ཚོད་ཡོད་མ་རེད། དེ་མཁས་ཚ་གི་ཁྱོད་སྐྱབས་འགྲོ་འགྲོ་མ་འདུག་ཟེར་ནས་ཁྱོད་སྐྱབས་ཟ་ཁྱི་ཡ། དེ་ནས་དུད་འགྲོ་རེད། བ་རེ་བ་རེ་སྐྲག་པོ་ཞེས་ད་ལོ་ན་ང་ནི། དེ་ནས་ཤེས་ལུགས་དེ་དེ་ནས་དོན་དག་སྤུས་གཙང་བཤད་རྒྱུ་ན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་བསྐོར་ལ་དང་དེ་གི་མ་འདོང་འདོང་དུ་རེད་དེ་ཡོད་རེད། དེ་ཡི་འདོང་རེད། ཐེག་པ་གཅིག་ཁེར་གི་འདོང་སོང་ལ་འདྲི་ས་ཡོད་མ་འོང་། མི་གཅིག་འདྲི་ས་ཡོད་མ་འོང་། མི་གཅིག་གི་སྐད་ཆ་ཚང་མ་ལ་བཤད་དེ་ལུགས་སྲོལ་རེ་ཡོད་མ་འོང་། དེ་ནས་དེ་བཟུང་ས་ལ། འདི་ང་རང་ཚོ་གིས་དེ་ནས་ཤེས་ནས་དད་པ་བཟོ་ནས་འོ་ད་དྲག་པོ་རྒྱུ་ལས་རེད་དེ་དགོས། ལྟ་ཡག་བཟོ་རྒྱུ་ན་ཤེས་ནས་དད་པ་ཟེར་རྒྱུ་དེ་ཆུ་རི་རེད་དེ་ལྟ་དགོས་ལ་ཅི་རེད་དེ་ཡོད། འདི་དེ་ནས་ངས་བསམ་བློ་གཏོང་དགོས་ས་ཅི་ཡོད། དུད་འགྲོ་བཟོ་འདི་ད་ང་རང་ཚོ་གིས་ཤེས་དགོས་ལ་ཀི། དེ་ནས་ད་ལྟ་དཀོན་མཆོག་གི་ཡོན་ཏན། སངས་རྒྱས། དེ་ནས་ད་ལྟ་སྟོབས་བཅུ་མི་འཇིགས་པ་བཞི་ཡོད་རེད་ཟེར། དེ་ནས་རེད་དེ་གོ་དོན་དག་ངོ་མ་ལ་སྐྱབས་གནས་མཐར་ཐུག་ཡོན་ཏན་རྐྱང་པ་རེད་སོང་། སྐྱོན་མ་ཚང་མེད་སོང་། དེ་ནས་སྒྲིབ་པ་སྤོང་སོང་། དེ་ནས་ཤེས་བྱའི་གནས་ལུགས་ཐམས་ཅད་མཁྱེན་འདུག་ད་དེར་སངས་རྒྱས་ཟེར། དེ་འདྲ་ང་རང་ཚོ་གི་མི་ཤེས་མི་རྒད་པོ་རྒན་མོ་སུ་གཅིག་ཡོད་ལ་མ་ཚང་མ་ཤེས་ལེ། དེ་ཤེས་ཡོང་ན་དེར་སྐྱབས་སུ་འགྲོ་ལ་ཁྱེད་འདྲ་རེད་འགྲོ་ཤོག་ཟེར་ལ་ད་འདོད་ན། ངས་སྐྱབས་གནས་གཞན་མི་འཚོལ་ཟེར་ལ་རེད། ང་ཁྱོད་ངོ་མ་འདྲ་རེད་འགྲོ་ལས་ཀྱི་སེམས་ཅན་ལ་རོགས་གྱིས་ཟེར་ལ་རེད། གསོལ་བ་འདི་ལ་རེད་འདི་ཨེ་ཆོག་ཡ། ནོ་སོ་ད། མཁས་པ་སུ་བཙལ་འོང་གི་ཡ། གྲྭ་གྲུབ་ཐོབ་སུ་འཕོ་འོང་གི། དེ་འདི་རྫོང་འདི་མི་རྒན་མོ་དེ་དང་ནོ་དེ་ད་ཡ། མཁས་པ་ཐམས་ཅད་བཙལ་ཤོད་རེད། ངོ་མ་ཟེར་ལེན་གོ། གྲུབ་ཐོབ་ཐམས་ཅད་ད་ཐེངས་ངོ་བཙལ་འཕོ། དེ་ཀྱང་འགྲོ་ནོ་སོང་ལ་རྫོགས་ཀྱིན། དེ་ནས་དེ་ཟེར་བ་ས་ལ་དེ་ནི་ནོ་ད་ནི་ཆོག་ལ། ཁྱོད་ཀྱི་མི་ནོ་ལས་རྒན་མོ་དེ་ནི་ཡང་ཕོངས། དེ་གྲྭ་ཚིག་རྒན་མོ་ཤི་ས་ད། དེ་ནས་དེ་ཟེར་བ་ས་ལ་རྒན་མོ་དེ་གྲྭ་ཚིག་ཤི་གི་མེད་ལ་ཨེ་རེད་ཟེར་ད་ཤི་ས་ད་ཡ་དེ་ཤི་རྒྱུ་རེད་ཁྱོད། དེ་ནས་དེ་མེད་དུ་ལོང་ལ་རེད་ལ་དེ་རྒན་མོར་སྐྱེ་བ་ན་ཕུལ་བ་ཅི་རེད། དེ་ནས་དེ་རེད། དེ་ནས་སེམས་ལྡན་སྐད་ཆ་རེད་དེ། དེ་དེའི་ལྷག་ཚེ་ད་ཤི་ས་མི་གདའ་ན། རྒན་མོའི་རྒྱུད་ཀྱི་དེ་ནས་སྐྱབས་འགྲོ་དེ་ད་ཁྱོད་རང་གི་མེ་ལི་བཟོ་མ་བཞུགས་སྐུ་ཚེ་རིང་ཟེར། དེ་ནས་དེ་ཟེར་བ་དེ་ས་ལ། དེ་སྤུས་གཙང་ཡོད་རེད། དུད་འགྲོ་ཟེར། སངས་རྒྱས་ཟེར་གྱི་དེ་དེ་འདྲ་ཅིག་ལ། དེ་ནས་ང་། དེ་ནས་སངས་རྒྱས་ཁྱེད་ལྟ་བུ་ཞིག་ང་ཁེར་ཟེར་གི་མྱོང་ཚར་ལེ་རེད། ཨ་ཕ་ཨ་མ་ཐམས་ཅད་ཟེར་གི་རེད། ཨ་ཕ་ཨ་མ་གཉིས་ཀ་རེད་ཚེ་མ་གོ། དེ་ནི་ཅི་རེད་ཟེར། གཉིས་ཀ་རེད་རྫོགས་ནི་ཅི་སྐྱེ་བ་ད་རེས་ཀྱི་ཨ་ཕ་ཨ་མ་རྫོགས་འདུག་ སྐྱེ་བ་སྔ་མ་གི་ཨ་ཕ་ཨ་མ་ཕན་དགོས་ཀྱི་ཡིན་ནོ། ཕན་དགོས་ཀྱི་ཡོད་མ་རེད། དེའི་སྔ་མ་དེ་ནས་ཨ་ཕ་ཨ་མ་སྐྱོ་དགོས་ཀྱི་ཡོད་མ་རེད། དེའི་སྐྱེ་བ་སྔ་མ་གི་ཨ་ཕ་ཨ་མ་སྐྱོ་དགོས་ཀྱི་ཡོད་མ་རེད། ཡ་ཙེ་མཐའ་དོན་འགྲོ་རྒྱུ་ནི་སེམས་ཅན་ཡོངས་རྫོགས་རེད་བསྡད་དེ་ཡོད། དེ་ནི་སྐྱོ་དགོས་ཀྱི་ཡོད་མ་ཁེར་མ་ཅིག་སེམས་ཅན་ཡོངས་རྫོགས་སངས་རྒྱས་ཁྱེད་ངོ་མ་འདི་རེད་འགྲོ་བའི་ཤོག་ལས་སེམས་ཅན་ལ་རོགས་གྱིས་ཟེར། ད་ཁྱེད་མ་གཏོགས་ང་སྐྱབས་གནས་སུ་མི་འདུག་ཟེར། དེར། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ཟེར། ཆོས་ལ་སྐྱབས་སུ་མཆི་ཟེར་ཡོང་ན། ཆོས་ཟེར་ངས་སྒྲུབ་ཟེར་ལབ་ནས་ད་ལྟ་དམ་བཅའ་ལས། ཆོས་སྒྲུབ་ཟེར་ཡོང་ན་ཆོས་ཀྱི་ཕུང་པོ་84000་ཟེར། ཚང་མ་ཤེས་དེ་ལས་དཀོན་པོ་ཡོད་རེད་གོ། ཚང་མ་ཤེས་དེ་ལས་དཀོན་པོ་ཡོད་རེད། དེ་ནས་དེ་ཚང་མ་མ་ཤེས་ན་དེ་ནས་ཁྱོད་ཆོས་སྐྱབས་སུ་འགྲོ་ཤེས་མ་ཟེར་དགོས་ན་ཁྱེད་ཀྱི་དགོངས་རྫོགས་ཆོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཅི་ལྟར་ཙམ་འཇིག་རྟེན་འདིའི་ཐོག་ལ་གསུངས་ཡོད་རེད། ཨེ་ཤེས། ཤེས་མཁན་ཡིན་དཀོན་པོ། དེ་མི་རྫོགས། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་ལ་འཇིག་རྟེན་ཁམས་ལ་ཡོད་འདུག་མིན། ཁྱོད་ཀྱི་ཅི་ཟེར་ཡོད་ཨེ་ཤེས། དཀོན་པོ་རེད་འོ་དེ་ག་མི་རྫོགས། བོད་ཁེ་རེ་ལ། སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་ལ་ཁྱོད་ཅི་ཟེར་ཡོད་ཨེ་ཤེས། བཀའ་འགྱུར། ངས་སྡེ་དགེ་གི་དེ་བཀའ་འགྱུར་འདི་ལ། དེ་ནས་གཞུང་མ་དེའི་ནང་ལ་པོ་ཏི་103་ཡོད། རྙིང་མ་རྒྱུད་འབུམ་28་ཡོད། དེ་ཡོད་རེད་ལ་ཟེར་ཡོང་ན་ཆོས་ཚན་ཐོབ་ཨེ་ཤེས། ཤེས་མཁན་དཀོན་པོ་ཡོད། ཆོས་ཚན་རེ་རེ་ནང་ཅི་གསུངས་ཡོད་ཨེ་ཤེས། ཤེས་ལས་མ་རུང་མཁས་པ་ཆེན་པོ་ཐམས་ཅད་ཀྱིས། ཁྱོད་ཆོས་རུབ་ཅེས་སོང་དེ་ནི་རྫོགས་ཆོག་རེད། དེ་ཚོ་ཅི་ལྟར་ངས་ཤེས་ལས་མ་དེ་ངའུ་གི་ཉམས་སུ་ལེན་ཚད་ཚོ་ངའུ་ཤེས་ལས་ཟེར་རེད། ཡག་པོ་སྐད་ཆ་འཇིག་རྟེན་ཉིད་ཀྱི་སྐད་ཆ་རེད། སྐུ་ཚེ་རིང་ཡིན་མདོག་ཞུ་ད་དེ་སྐད་ཆ་དེ་གོ་རྒྱུ་འདུག་གསུངས་ནས་ཟེར་ཆོག་རེད། ངས་ངའུ་ཤེས་ཚད་དེ་ཤེས་ཟེར་ཆོག་རེད། ཁྱོད་ཅི་ཤེས་ལས། དགེ་བ། མི་དགེ་10་སྤོང་དགེ་བ་10་། འགྲོ་གི་རེད་ཚེ་ཕྱི་མ་ལ་ཕན་རེད་ད་དེ་ཙམ་གྱིས་ངས་ཤེས་ལས། ཟེར་ཆོག་ཤིང་འདུག་གི། དེ་འདྲ་ཆོས་སྐྱབས་སུ་མཆི་ཟེར། ཆོས་སྐྱབས་སུ་མཆི་ལོ་དེ་ང་རང་ཚོ། དེ་ནས་ཡང་དེ་དྲག་ཚད་ཅིག་དེ་ནས་ཡང་ད་ལྟ་ཐེག་དམན་གྱི་སེམས་བསྐྱེད་བཟོ་ནས་འཁོར་བ་ལས་འདས་གཏོང་དགོས་ན། ཤི་ན་དེ་ཚེ་ཤི་ན་ཡག་པོ་ཡོད། དེ་དྲག་ཚད་སེམས་ཅན་ཡོངས་རྫོགས་བསྐལ་པ་ད་ལྟ་བསྐལ་པ་གྲངས་མེད་གསུམ་སེམས་ཅན་ཡོངས་རྫོགས་ཀྱི་ཆེད་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས་དེ་ནས་ད་ལྟ་སངས་རྒྱས་ས་ལ་བཀོད། དེ་ནས་སངས་རྒྱས་ཐུགས་ལུས་ཀྱི་ཐོག་ན་ཡང་ཡོད་རེད། ཐེག་པ་ཆེན་པོའི་ཟུང་འཇུག་ཆོས་ལ་སེམས་བསྐྱེད། དེ་དྲག་ཚད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལུས་ཀྱི་ཐབས་བསྐྱེད་རྫོགས་ཀྱི་དེ་ནས་ད་ལྟ་གནད་ཤེས་ཤེས་ཡོད་ན་དེ་ཡག་པོ་ཡོད། དེ་ཚོ་ཅི་རེ་རེ་ཤེས་འདོད་ཡོད་ན་ཆོས་ལ་སྐྱབས་སུ་མཆི་ཟེར་ཆོག་རེད། དེ་ནས་ཤ་རེ་ཧ་བ་ཧ་བ་ཤེས་གི་མ། དེ་ནས་དེ་ཆོས་ལ་སྐྱབས་སུ་མཆི་ཟེར། དགེ་འདུན་ལ་སྐྱབས་སུ་མཆི་ཟེར། དགེ་འདུན་ཐམས་ཅད་ངས་ད་གཟོད་རྫོང་དུ་ཅི་སྟེར། གྲོགས་པོ། དགོས་རྒྱུ་ཡོད་ལ་ངས་རྫས་དེ་ལས་དགེ་འདུན་གྱི་ཁྱེད་རང་ཨང་གོས་བལྟ་དགོས་ལ། མ་ན་མེ་ཏོག་ཁེ་ར་མ་འདོན་རྒྱུ་མེད་ས་ཅིག་རྒྱུག་སོང་དུ་ཆོག་ཅི་དགོས་ཡོང་ས་དེ་ལྟ། མ་ན་ཁེ་ར་མ་འདོན་དྲན་ཡོང་མ་འོང་། མི་གསུང་དོ་ཅི་སར་རྒྱུག་སོང་ཚུར་འདོན་དྲན་ཡོང་མ་རེད་འོང་། དེ་ནས་དུད་འགྲོ་བཟོ་ཚར་དུས་གྲོགས་དགེ་འདུན་ཡོད་གི་རེད། དགེ་འདུན་ཟེར་རྒྱུ་དེ་དམ་ཚིག་དང་སྡོམ་པ་ལྡན་པའི་གྲོགས། དེ་ནས་གཙོ་ཆེ་ས་ཨ་འདི་གྲོགས་རྫོང་དུ་རྒྱུ་ཨེ་རེད། ང་རང་ཚོ་གི་གྲོགས་དགེ་བའི་བཤེས་གཉེན། དེ་ནས་དེ་འདྲ་བསྟེན། དུད་འགྲོ་རྫོང་དུ་དགོས་རེད། དེ་ལ་དེ་ནས་ད་ང་རོགས་པ། དེ་ནས་ཆོས་སྒྲུབ་མཁན། ཆོས་ལ་དད་པ་བཟོ་མཁན། ཆོས་རྣམ་དག་སྒྲུབ་མཁན། འདི་འདྲ་ཅིག་རོགས་ལ་འགྲོ། ཐ་ན་ང་དུས་རྒྱུན་དུ་ད་མི་སྐྱ་ཕོ་མོ་འདྲ་ཡིན་ན་དུས་རྒྱུན་དུ་ལས་ཀ་ལས་ཆུ་ནང་འདུག་མི་ཚེ་རྒྱག་ཏུ་དགོས་ལ་རེད་དེ་ད་དགོན་པ་ནང་ལ། དེ་ནས་དལ་གྱིས་འགྲོ་ཁང་རེད་ན་འགྲོ། སྤུས་ཚོང་ཡོད། དེ་ནས་དགོན་པ་ནང་གི་གྲྭ་བ་ཐམས་ཅད་ཀྱིས་ཅི་མཛད་བཞིན་འདུག་དལ་གྱིས་ལྟ། དེ་ནས་སྐོར་ར་ཅིག་བརྒྱབ། ཚོགས་པ་ཅན་གྱིས་སང་ཞོགས་རེ་འོང་ཞུ་ཡ། དེ་ནས་བསླུ་བ་ཡོད་མ། དེ་ནས་དགོན་པ་ནང་འདི་ཚོས་ཏོག་ཙམ་འགྲོ། ཐག་ཉེ་མོ་རེད་དེ་ནི་ཏོག་ཙམ་འགྲོ། དགོན་པ་ནང་གླིང་གི་ནང་ལ་ས་འདི་རྗེས་ཚེ་ཐེ་ཡ་རེད་དེ་རྗེས་ཚེ་ཟ། དེ་ནས་དགོན་པ་རྒྱ་ནས་ཆུ་ཡོད་རྗེས་ཚེ་དེ་ནས་ཆུ་ཕོ་ས་མི་ལོ་རེ་རེད་དེ་ཏོག་ཙམ་ལས། དེ་ནས་སྐར་མ་5་ལེན་དགོས་རེད་ན་ཡག་པོ་ཡོད་རེད། 10་ལེན་དགོས་ཡོད་ན་དེ་ཡག་རེད། ཆུ་ཚོད་རེ་རེ་ཙམ་ལེན་དགོས་རེད་ན་སྤུས་ཚོང་ཡོད་རེད་ལེ། ཨོ་དགོན་པ་ཚང་དེ་ནས་ཆུ་ལེན་རོགས་དགོས་ས་ཨ་ད་ང་ཆུ་ཚོད་རེ་རེ་ཙམ་ལ་གང་ས་ད། ས་ཟ་རོགས་དགོས་ས་ཟ་དགོས་ས་ཨ་ད་ཟ་རོགས་རྫོགས་རྒྱུ་ཡོད་མ་གོ་ས་ཟ་དགོས་ས་ཨ་ད་དེ་ང་རང་ལས་ཀ་རེད་དེ་ཡོད་རེད། དུད་འགྲོ་བཟོ་ནི་ལས། དེ་ནས་གྲྭ་བ་རྣམ་པ་དེ་རིང་ཚོགས་པ་ཅིག་ཨེ་འདུག་ཚོགས་པ་འདུག་ན་ཚོགས་འགྱེད་རྗེས་སུ་བཟོ། ཨོ། དེ་ནས་སྐྱབས་འགྲོ་སྐྱབས་འཇུག་འདྲ་ཞུ་ཟེར། དེ་ནས་སྟོང་རྒྱ་ལོ་རྗེས་སུ་ཡོད་ན་ཞུ། ཆེ་ན་ཡག་པོ་ཡོད་ལེ་རེད་གོ། ཆེ་དུས་ནི་ཡག་པོ་ཡོད། ཆུང་ན་ཆེ་སྡུག་ལེ་མ་གོ། དེ་ནས་མི་གོ་རྫོགས་མ། དེ་ནས་དུད་འགྲོ་བཟོ་འོང་དུས་ས་ལ། དེ་དུས་རྒྱུན་དུ་དེ་ནས་རྗེས་མི་འགྲོ་རྒྱུ་ནི་ཡག་པོ་ཡོད་རེད། དགོན་པ་ཚོ་དེ་རིང་ཁྱེད་གསུང་བཤད་དང་། དེ་ནས་གསོལ་ཁ་འདྲ་རྒྱག་དེ་ནས་དེ་རིང་དེ་ནས་དགོན་པ་ཚོ་ཅི་བཟོ་ཞིག་ཅི་ལས་དགོས་ཤེས་ན་ང་ཁང་དེ་བཟོས་ནས་འགྲོ། ཡག་པོ་ཡོད་རེད་གོ། དེ་ནས་གྲོགས་དགེ་འདུན་བསྟེན་སུ་དེ་འདྲ་བསྟེན། དེ་ནས་དེ་མི་ནི་གི་མི་བཟོས་ནས་འགྲོ། རྒྱ་ཐམས་ཅད་ཀྱིས་ཅི་བཟོ་ཤེས་དང་། དེ་མིན་ཚོང་པ་ཐམས་ཅད་ཀྱིས་ཅི་ལབ་ཤེས་དང་། དགའ་སྐྱིད་ཐམས་ཅད་ག་ན་འཇོག་ཤེས་དང་། ཕ་རི་དགའ་སྐྱིད་དེ་ངོ་ངོ་རེད་ད་ལ། དེ་ནས་ཨེ་རེད། དེ་ནས་ད་ལྟ་ཁ་ཐར་ཆེན་ཟེར་ད་མི་རིང་འཁོར་ལོ་རེད་ཁྱོད་དགོས་བལྟས་ད་ལ། དགའ་སྒྲིག་ཆེ་དག་དེ་ནས་རྩིས་གྲོགས་རྒྱལ། དེ་སོང་དུས་དེ་ནས་ཅི་ལུགས་ཤིག་ད་ལྟ། དེ་ནས་མི་རེ་ཚོ་ཁྱེད་རང་མ་ངས་ལྟ་རེད་ག་ཤེད་འགྲོ་འོང་དུ་མི་རེ་ཚོ་ཁྱེད་ག་ཤེད་ནས་དེ་ནས་ལངས་པ། དེ་ནས་དེ་ཚོ་རྫོགས་ནས་དེ་ནས་སོང་བསྡད་ན། དེ་ནས་ཆོས་སུ་ཅི་ཡོད་ལ་མ་རུང་དེ་དེ་སྡིག་པ་རྐྱང་རྐྱང་རེད་འདིར། དེ་གྲོགས་དགེ་འདུན་དུ་འགྲོ་ཟེར་ན་ད་ལྟ་དེ་རེད་ཟེར་ན་དགེ་འདུན་ལ་དེ་ནས་ད་ལྟ་ད་ང་གྲོགས་རོགས་པ། དེ་ནས་འདུག་ན་འདི་ཚོའི་རོགས་ནས། འགྲོ་ན་འདི་ཚོའི་རོགས་ནས། དེ་ནས་ཉི་མ་རེ་རེ་ལ། དེ་ནས་དགེ་འདུན་སངས་རྒྱས་བཅོམ་ལྡན་འདས་འདི་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་ཚར་བཞག་འདུག་དེ། ད་ལྟ་མགོན་མེད་ཟས་སྦྱིན་ཁྱིམ་བདག་མགོན་མེད་ཟས་སྦྱིན་སངས་རྒྱས་འཁོར་དུ་བཅས་པའི་སྦྱིན་བདག་ཆེ་ཤོས་རེད། སངས་རྒྱས་དེ་ནས་ད་ལྟ་འཁོར་གྱི་ད་གྲྭ་པ་1253ཚོ་ཡོད་རེད། དེ་ཚང་མ་ཉིན་ཞག་བདུན་རེད། ཉིན་ཞག་བདུན་རེད། གུང་ཚིགས་དེ་ནས་ད་ལྟ་གྲོང་དོན་གྲུབ་རྫོང་དུ་ད་ལྟ་སོག་པོ་ཅིག་ཡོད་རེད། དེའི་སོག་པོ་དེ་ཡོད་འོང་དུས་ས་ལ། ཁོ་རང་དེ་ནས་ག་ཤེད་དམག་གི་ནང་འགྲོ་དགོས་ཐུག་དུས་ཅི་རྒྱག་འགྲོ་དུས་ས་ལ། ཉི་མ་གསུམ་རེ་ཚར་དུས་ནས་སངས་རྒྱས་འཁོར་དུ་བཅས་པ་དྲན་ཡོང་ནི་རེད། ཅི་དྲན་རྗེས་ངག་ལོང་གི་ས་ལ། སངས་རྒྱས་དེ་ནས་ཞལ་མཐོང་ངག་ལོང་གི་ས། དགེ་འདུན་ཐམས་ཅད་དེ་ནས་ཞལ་མཐོང་ངག་ལོང་གི་ས། ཉི་མ་རེ་རེ་རྩེ་གཉིས་དེ་ནས་ད་ལྟ་མི་མཐོང་མི་མཇལ་དུས་ནས་དེ་ཟླ་བོ་ནི་རེད། དེ་ནས་དུད་འགྲོ་ཡོད། ད་ལྟ་ང་རང་ཚོ་གི་ཕར་གྲྭ་པ་ཕེབས་རེ་འགྲོ་ལུགས་ལྟོས་ཆ་བའི་མ་ངེས་ཐོག་ཚད་རེད་དེ་མ་མེ་རེ་གི་ཆེ་ག་ནས་འཕང་རེད་ཆེ་ཟེར་དེ་ནས་དུ་སོ་ཞིག་འདུག་ཚོགས་ངན་དྲག་པོ་ས་རེད། དེ་ནས་དེ་བཟོ་འདི་ས་དེ་འདྲ་མི་བཟོ་ནས་དེ་འདི་སྲོལ་ལ་ཡང་འགྲོ། དེ་ནས་གྲོགས་དགེ་འདུན་ལ་འགྲོ་ཟེར། ད་དེ་དེ་ནས་སྐྱབས་འགྲོ་རེད། དེ་ནས་དེ་སྐྱབས་འགྲོ་བཟོ་འདི་ས་ལ། ད་ལྟ་འདི་གས་དེ་ནས་ད་ལྟ་ད་སྐྱབས་སུ་འགྲོ་འོང་ས་ལ་ང་དེ་རིང་སྐྱབས་སུ་འགྲོ་སང་ཉིན་སྐྱབས་སུ་འགྲོ་དེ་འདྲ་མ་གི། སངས་མ་རྒྱས་ཀྱི་བར་དུ་སྐྱབས་སུ་འགྲོ་ཟེར་གི་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་གི་རེད། དེ་ནས་སངས་མ་རྒྱས་ཀྱི་བར་དུ་ལ་དེ་ནས་ད་ལྟ་སྐྱབས་སུ་འགྲོ་ཟེར་ནས་དེ་འདྲའི་སྐྱབས་འགྲོ་ཅིག་དེ་འདྲའི་སྐྱབས་འགྲོ་ཅིག་བཟོ་འོང་དུས། དེ་ནི། ད་ལྟ་ང་རང་གི་སེམས་དེ་ལ་དེ་ད་ལྟ་སངས་རྒྱས་དེ་ཚོ་གི་བྱིན་རླབས་ཞུགས། དེ་ནས་དེ་འདྲ་རེ་ཡོང་རེད། དེ་ནས་དེ་འདྲ་རེ་ཡོང་དུས་ས་ལ་ད། སྐྱབས་འགྲོ་འདི་འདྲ་བཟོ། ང་རང་ཕར་འགྲོ། འདི་འདྲ་ཡིན་ན་འདི་ནི་འདུག་འདུག་དུས་དོ་དེ་འདུག་རེད་གོ། འདུག་མ་བདེ་བདེ་རེད་བདེ་བདེ་དེ་ནི་རེད་ཡོད་མ། དེ་ནས་ད་ལྟ་དེ་ན་སོང་ལ་འཁོར་བཏང་ལ། དོ་དེ་འདུག་རྣམ་སྣང་ཆོས་བདུན། དེ་ནས་ལུས་སྐྱིལ་ཀྲུང་དུ་བསྡད་ན་ཆོག་རེད། ལུས་ཙོག་པུར་བསྡད་ན་ཆོག་རེད། ཅི་འདྲ་ང་རང་འདུག་བསྡད་ན་འདུག་ཆོག་རེད་གསུངས་ལ། དེ་དེ་འདྲ་ཟེར་ནས་འདུག་ཚར་དུས། དེ་ནས་ད་དཀོན་མཆོག་གསུམ་གྱི་ཡོན་ཏན་ཡིད་ལ་དྲན། དེ་ནས་སྐྱབས་སུ་འགྲོ་འོང་དགོས་རེད། དེ་ནས་འདི་སྐྱབས་སུ་འགྲོ་འོང་དུས་ས་ལ། ད་ལྟ་འདི་ང་ཚོ་སྤྱན་རས་གཟིགས་ཀྱི་དེ་སྐྱབས་འགྲོ་དེ་རེད་བལྟས་ཡོད་རེད་གོ། འདི་སྤྱན་རས་གཟིགས་ཀྱི་སྐྱབས་འགྲོ་བཟོ་འོང་དུས་ས་ལ། ང་ཚོ་འདི་ཚོ་གི་སྐྱབས་འགྲོ་བཟོ་འོང་དུས་འོང་ད་ལྟ་ཁ་རོག་སངས་རྒྱས་ལ་སྐྱབས་སུ་མཆི་མཛད་དང་འདྲ་མ་གི་འདི། ད་ཡིད་དུ་འདི་ན་ལ་དེ་ནི་བསམ་བློ་གཏོང་རྒྱུ་ཅིག་ཡོད། བསམ་བློ་གཏོང་རྒྱུ་ཅིག་བཟོ་འོང་དུས་ས་ལ་ད་འདི་འདྲའི་བཟོ་ནི། ད་ལྟ་སྐྱབས་སུ་འགྲོ་འོང་དུས། ད་ལྟ་འདུག་ཚར་དུས། སེམས་ལྷོད་ལྷོད་དུ་སུ་བཞག་སེམས་ལྷོད་པོ་འདྲ་བཟོ་གི་རེད་གོ། འདྲ་མི་འདྲ་ཉིད་དུ་བསམ་བློ་གཏོང་ཉན་མ། དེ་ནས་ད་ང་རང་གི་དགའ་མི་དགའ། ཡང་ན་དེ་ནས་རྒྱུ་ནོར་ལོངས་སྤྱོད། ཡང་ན་དེ་ནས་འདྲ་མི་འདྲ་བསམ་བློ་གཏོང་ཉན་མ་སོང་ན། དེ་ནས་དེ་ཐམས་ཅད། ཡང་ན། དེ་ནས་ད་འདི་ཚོ་འདྲ་གི། ད་ལྟ། འདོད་ཆགས་ཞེ་སྡང་གཏི་མུག་གི་ཀུན་ནས་སློང་བའི་ལས་དེ་ཚོ་བསམ་བློ་འདྲ་མི་འདྲ་གཏོང་ཉན་མ་སོང་ན། དེ་ལས་ཀྱི་ཚབས་ཆེ་ཚད། ང་རང་ཁེར་ག་ཤེད་བསྡད་ས་ཅིག་ལ། ལས་ཀྱི་མེད་ས་ཅིག་ལ་འདུག་སར་ཉན་ན། ཉན་ཐོས་ཐམས་ཅད་ཀྱི་བསམ་བློ་གཏོང་དེ་ལ་འདྲ་ཅིག་ང་རང་ཁེར་ག་ཤེད་དགྲ་བཅོམ་ཐོབ་སོང་དེ་འདྲ་གི་བསམ་བློ་གི་གཏོང་ཉན་མ་སོང་ན། དེ་ནས་དེ་ཚོ་བསམ་བློ་ཐམས་ཅད་ཕར་བཞག་ཚར་དུས། ང་རང་ད་ལྟ་ཨེ་ཚུན་མཐོང་འདུག་རྒྱུ་གི་ས་སོགས། འདི་ཚོ་ཐམས་ཅད་ལ། ཨ་ཡོ་ཟེར་ནས་དམིགས་པ་ཅིག་གཏད་ཡོང་དུས། དམིགས་པ་གཏད་ཡོང་དུས་ནས་ས་སོགས་ཐམས་ཅད། ཚེ་ཚེ་སྟོང་པ་ཉིད་དུ་འགྱུར། སྟོང་པ་ཉིད་འགྱུར་དུ་བཅུག་རེད་གསུངས་ལ་རེའུ་ཟེར་ཡོང་ན། དེ་འདི་ཚོ་འཁྲུལ་སྣང་རེད་གོ། འཁྲུལ་སྣང་བ་རེད་གོ། འདི་ཚོ་འཁྲུལ་སྣང་། འདི་འཁྲུལ་སྣང་ཐམས་ཅད་ཕར་ཞིག་ཡོང་། འདི་འཁྲུལ་སྣང་ཐམས་ཅད་ཕར་ཞིག་ཚར་དུས། དེ་ནས།